བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་དེ་ལ་Royal Trout མངར་མོ་ཁ་ཅིག་བཟོ་ཡ་གི་ཅ་ལག་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་དང་པོ་དེ་ལ་འོ་མ་བྱས། ཨ་ནི་དེ་ལ་ཅི་ནི་བྱས། ཨ་ནི་དེ་མེ་ཏ་བྱས་གྲོ་ཞིབ། ཨ་ནི་དེ་vanilla cream powder རེད། ཨ་ནི་དེ་ཚྭ། ཚྭ་ཏིས་མ་ཞིག་བེད་སྤྱོད་ཡོད་མ་རེད། ཨ་ནི་དེ་སྒོ་ང་། སྒོ་ང་བྱས། ཨ་ནི་དེའི་རྗེས་ལ་ད་འདོད་ཀྱི་cream དེ་སླེབས་ཀྱི་རེད། ཨ་ནི་དེ་ངས་ཀྱི་ད་ཅ་ལག་དེ་ཚང་མ་གྲ་སྒྲིག་བྱས། ཨ་ནི་དེ་དང་པོ་གལ་ཆེ་ཤོས་དེ་སྣོད་སྐྱོགས་དེ་གཙང་མ་ཡག་པོ་ཞིག་གྲ་སྒྲིག་བྱས། ཨ་ནི་དེ་གྲ་སྒྲིག་བྱས་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་གི་ད་རྫས་སྣ་དེ་ཚོ་ཚང་མ་ཟ་ཆས་ཚང་མ་མདུན་ལ་བཞག་ཡོད་ར། ཨ་ནི་དང་པོ་གལ་ཆེ་ཤོས་དེ་ཅི་ནི་དེ་ཡར་བླུགས། ཅི་ནི་དེ་བླུགས། ཨ་ནི་ཅི་ནི་དེ་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་དེ་སྒོ་ང་དེ་བླུགས། སྒོ་ང་དེ་ཡར་བླུགས་དགོས་རེད་བ། སྒོ་ང་དེ་བླུགས་ཚར་བའི་རྗེས་ལ་ཨ་ནི་དེ་ཚྭ་ཏིས་བླུགས། ག་ཅི་ལབ་ན་དེ་ཡང་ད་trout དེ་ཅི་ནི་ག་ཅི་རེད། མངར་མོ་ག་ཅི་རེད། ཨ་ནི་དེའི་རྗེས་ལ་ཨ་ནི་འོ་མ་བླུགས། འོ་མ་བླུགས་རེད་བ། འོ་མ་བླུགས་ཚར་བའི་རྗེས་ལ་འོ་མ་དང་ཨ་ནི་cream དེ་གལ་ཆེ་cream དེ་བླུགས་དགོས་རེད། ཨ་ནི་དེ་cream དེ་བླུགས་ཚར་གི་རེད་བ། ཨ་ནི་cream དེ་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་གི་mixer དེ་ཡག་པོ་ཞིག་བཏང་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་mixer ཡག་པོ་ཅིག་བྱས་ཚར་བའི་རྗེས་ལ་ཨ་ནི་vanilla cream powder དང་ཨ་ནི་མེ་ཏ། དེ་གཉིས་གཉིས་མཐའ་མ་བླུགས་དགོས་རེད། མཐའ་མ་དེ་གཉིས་གཉིས་བླུགས་དགོས་རེད་བ། དེ་གཉིས་བླུགས་ཚར་བའི་རྗེས་ལ་ཨ་ནི་mixer ཡག་པོ་བྱས་ནས་mixer བཏང་། དེ་གཉིས་གཉིས་powder དེ་གཉིས་གཉིས་powder དེ་གཉིས་གཉིས་ཨ་ནི་རྦད་ཁོ་ར་རྡོག་རྡོག་བཅས་ཆགས་མི་དགོས་པ་ཞིབ་ཞིབ་འོ་མ་དང་དེ་མཉམ་པོ་ཡག་པོ་དཔེ་འདྲེས་ཡོད་རྒྱུ་ཆགས་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་mixer དེ་ཡག་པོ་ཞིག་བཏང་གི་རེད་བ། mixer ཡག་པོ་ཞིག་ཨ་ནི་དེ་ངས་mixer བཏང་ཚར་ཡིན། ཨ་ནི་འདི་ཚར་བའི་རྗེས་ལ་ཨ་ནི་ཡག་པོ་བྱས་ནས་ཡང་བསྐྱར་དཀྲུག་དཀྲུག་ཅིག་བཏང་། དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་འདི་བཏང་ཚར་བའི་གི་རྗེས་ལ་ཨ་ནི་སྣོད་སྐྱོགས་གཙང་མ་ཅིག་སྣོད་སྐྱོགས་གཙང་མ་ཡག་པོ་ཅིག་ཚུར་འཁྱེར་ཡོང་། ཨ་ནི་འདི་ནང་ལ་འདི་ཕར་བླུགས། ཨ་ནི་ཁ་གཅོད་དེ་ཚོ་ཡག་པོ་བརྒྱབ། བརྒྱབ་ཚར་བའི་རྗེས་ལ་ཨ་ནི་གྲང་གློག་ནང་ལ་བཞག་ཨ་ནི་རྗེས་ལ་སོ་སོ་ཨ་ནི་ཤིང་ཏོག་གི་cake ནི་འདྲ་cake བཟོ་དུས་ག་ནས་ཨ་ནི་དེ་ནས་མར་ཡང་གྲང་གློག་མར་ཏིས་སྟོན་གི་སྟོན་གི་བྱས། ཨ་ནི་སོ་སོར་དགོས་ཡ་གི་ཚད་དེ་བཏོན། ཨ་ནི་དེ་ལ་ཤིང་ཏོག་cake བྱས་བཟོ་ཡ་ལ་ཨ་ནི་བེད་སྤྱོད་བྱས་ཡོད་རེད་བ། ཡིན་ན་ཡང་trout དེ་མེད་ན་ཨ་ནི་cake ག་འདྲ་བཟོས་པ་ཡིན་ནའི་གི་trout ཚ་ཁུ་ཚ་ཡོད་རྒྱུ་དང་trout ཅི་ནི་ག་ཅི་དེ་གཉིས་མེད་ན་ཨ་ནི་ཡོང་ཡ་ཁོ་ར་ཡོད་མ་རེད། ཨ་ནི་བཟོ་ཡ་ལ་ཧ་ལས་པའི་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།